ཡོ། ཚང་མ་ལོ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་ལབ་ར། ད་རིང་ད་ནིའུ་ཡོར་དུ་ཆས་དེ་ར། འདི་ལོ་གི་དང་ཤོས་དེ་ར། ཨ་ནི་ཚང་མ་ལོ་ལ་Happy New Year ཟེར་ཡ། ད་ད་རིང་བརྙན་ཐུང་འདི་ད་ག་རང་ནས་སི་ཊར་ཊི་བྱས་ར། ད་ང་ཁྲོམ་སར་སླེབས་པ་ཡ། ད་ད་ལྟ་ཁྲོམ་སར་སླེབས་ར། ཨ་ནི་ད་ད་ལྟ་ཚོང་མི་འདུག་སོ་ཕྱི་ལོགས་བསྡད་དེ་ཡ། ད་ད་རིང་ཁོས་ར་སྐད་ཆ་བཤད་པ་ལ་བ་ལ། ཡ་ཁོས་སྐད་ཆ་འདི་བཤད་བྱུང་། ཨ་ནི་ཁྱེད་ཚོ་ཡ་ཡག་པོ་ཞིག་ཉན་རོགས་གྱིས། ཊི་ཊུ་བར་ཆགས་ལས་སླ་ཡོད་མ་རེད། ད་ཁྱོད་རང་དང་པོ་ཉིད་ལ་མི་དེ་ཚོ་གི་ཆོག་མཆན་དང་ག་རེ་ན་སྐད་ཆ་དྲི་བར་མི་འདུག་ཨ་ནི་ད་ཁྱོད་སྐད་ཆ་མ་དྲིས་ན་ཁྱོད་བླུག་གི་ར། ཨ་ནི་ཁྱོད་རང་ཁོང་ཚོ་གི་ད་མ་བླུག་མ་བླུག་ལབ་དུས་ཨ་ནི་ཁྱོད་རང་ཡང་སེམས་པ་འགྲོ་སྐྱོ་རླུང་འགྲོ་ལངས་ག་རེ་ན་ཡོང་སྲིད་པ་རེད། འདི་སུ་རེད། སུའི་ནོར་འཁྲུལ་རེད། ཁྱེད་རང་ནོར་འཁྲུལ་རེད། ཨོ་ཡ། གཉིས་པ་དེ། ཁོང་གལ་སྲིད་ཁོང་ཚོ་ལ་སྐད་ཆ་དྲིས་མི་འདུག་བླུག་ག་ལབ་ནས་ཡ། ངས་ཀྱི་ཁྱོད་རང་ཀེམ་ར་ནང་ཐེ་ཤག་ལབ་ནས་ཡ། དེ་ང་བླུག་ག་ལབ་ནས་ཆོག་མཆན་སྐད་ཆ་དྲིས་མི་འདུག་ཨ་ནི་ཁོང་ཚོ་གིས་ཆོག་མཆན་སྤྲད་ཀྱི་ཡོད་ན་ཁྱོད་རང་བླུག་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད། ཨ་ནི་ད་གསུམ་པ་ལབ་དགོས་རེད་ད། གསུམ་པ་དེ་ལ་ད་ཡུ་ཊུབ་ནང་ཁྱོད་རང་མི་འདུག་ག་དུས་ན་དཔང་པོ་བསྡད་ཡོད་རེད། ཨ་ནི་མི་དེ་ཚོ་མི་འདུག་ཁྱོད་རང་ཁྲ་ཁྲ་སིང་སིང་ཁ་ལོག་ད་དེ་འཛིང་པ་སྦོམ་ད་ཧོ་ད་ཁ་ལོག་རེད། ཁར་གི་རྒྱག་པ་ཞིག་གི་མི་སུ་གང་ཅིག་ནང་འགྲོ་མ་རེད་མི་རེད། རེད། ཨིན་ཇི་མཉམ་དུ་ཀམ་པེར་མ་བྱེད་ཀྱི་རེད་མི་འདུག་ཨིན་ཇི་དང་ང་ཚོ་སྤྱི་ཚོགས་སྐོར་འདིར་ཨབ་ཌའུན་ཡ། ད་ལྟ་སྤྱི་ཚོགས་ག་བ་བསྡད་ཡོད་ཡ། འོ་དེ་ཨ་ནི་ཁྱོད་བིའུ་ཝར་སི་ཁྱོད་རང་ལ་ལྟད་མོ་ལྟ་མཁན་ག་ནས་རེད་ཤག་མང་ཆེ་བོད་པ་ར། བོད་པ་ཡིན་དུས་ཨ་ནི་ང་ལ་དཔེ་འཆམ་ཡ། དཔང་པོ་དེ། ང་ཚོ་སུ་ལ་དགའ་གི་འདུག་མི་ཏི་སིག་ཁ་ལོ་བར་ད། བབས་བསྡད་རྒྱུ་དེ་ཚོ་ལ་དགའ་གི་ཡོད། གཞན་པ་བད་ཕིར་བསྡད་མཁན་དེ་ཚོ་ལ་ང་ཚོ་དགའ་གི་མ་རེད་ཡ། འོ་འདི་ཁྱོད་རང་ཤེས་པ་བྱེད་རོགས། ཨ་ནི་ལྔ་པ་དེ་ད་ག་རེ་ཡིན། བཞི་པ་དེ་རེད། ལྔ་པ་ད། བཞི་པ་དེ་ཡ། བཞི་པ་དེ་ཡིན་པ་ཞིག་ཁྱོད་རང་real be you okay ཕེག་མ་བྱེད། ཕེག་སུ་གང་ཅིག་ནང་འགྲོ་མ་རེད་ཁྱོད་རང་ཡ། རྫུན་མ་རྫུན་མ་མགོ་ཐོག་ཡོད་དེ་ཚོ། རྫུན་མ་རྫུན་མ་མགོ་ཐོག་ཡོད་རེད། ཁྱོད་བི་ཌིའོ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ། ཡིན་ནས། ཕུགས་ལ་ཡང་ཁྱོད་རང་བརྟན་པོ་ཡོད་མ་རེད་ད། ལྟད་མོ་གཉིས་གསུམ་བ་རེ་འགྲོ་གི་རེད་ད། That's it okay བསླབ་བྱ་དགོས་ཡ་བུ་ད་དུང་། ད་མེད་ད་འགྲིག་ཨ་ནི་ཅོ་ཡ་རབས་ཀྱི་ལབ་ཀྱི་ཚང་མ་སེམས་ལ་བཞག་ཧ་གོ་སོང་། རེད། ཨོ་ཀེ། ཨ་ནི་དེ་དཔལ་འབྱོར་ཀུན་དགའ་ཅིག་ཁ་ལོ་བརྙན་ཐུང་ལྟ་མཁན་ཚང་མ་ལ་ངའི་ངོས་ནས་འཚམས་འདྲི་མང་པོ་ཡོད། ཨ་ནི་ཁོ་ལ་སྙིང་རྗེ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ཁོ་ཁ་སང་གཉིད་ཤོར་མ་སོང་ལ་ས་རྒྱབ་སྐྱོར་མེད། ད་རང་ད་བུ་ཡ་རབས་ཀྱི་བསླབ་བྱ། འདི་ལས་མ་ཤེས། ད་དོན་ད་ངས་ཁྱེར་བྱ། ས་དང་གི་ཨ་ནི་ཅོ་བུ་ཡ་ར་མཉམ་དུ་སྐད་ཆ་བཤད་ནི་ར་ཁྱེད་ཚོ་མཐོང་ཡོད་ཡ། ད་འོ་འདི་ད་རང་རེད་ཡ། ང་ཚོས་ད་ང་ཡུ་ཊུབ་ད་ལྟ་བབས་ཚ་སི་ར་འོ་འདི་ཨ་ནི་བི་ཌིའོ་ཨབ་ལོཌ་བྱས་ལ་དཀའ་ལས་ད་ལྟ་ཏིས་ཡོད་རེད། དཀའ་ལས་ཡ། དཀའ་ལས་ད་ཁོ་ཡི་ལ་ས་ཨེ་འདི་ཨེ་འདི་རེད་ལ་ནི་ཡ། ཁོ་ང་ཁ་ཅིག་ལ་ལ་ན་ང་ག་འདྲ་དཀའ་ངལ་འཕྲད་ཚ་ཟེར་བ་བི་ཌིའོ་གསུམ་འདི་ད་རང་ནང་ལ་ཡ་དཀའ་ངལ་འཕྲད་ཟེར་ཡ། འོ་འདི་ཨ་ནི་ཁོ་ང་ཨེ་འདི་ལ་རེད་ཡ། ད་ངས་འདི་ད་རང་རེད་བསམ་གྱི་འདི་ཡ། འོ་འདི། ཨ་ནི་ས་དང་གི་སྐད་ཆ་བཤད་ཤེས་ཀྱི་ཡོད། ཨ་ནི་ང་ཕོན་རྗེས་ལ་ཕོན་འདི་ད་བི་ཌིའོ་ཚང་མ་བརྒྱབ་ཚར་རྗེས་ལ་ཕོན་བེ་ཊི་རི་རྫོགས་ཚར་ཡ། འོ་འདི་ཨ་ཕོན་ཅར་ཇི་བྱེད་ཤེས་པ་ཡ། ཨ་ནི་ད་ལྟ་རང་ཕོན་སླེབས་ར། ད་ད་ལྟ་དེ་ཞིག་བི་ཌིའོ་ཤུཊ་དེ་ཞིག་བྱེད་དགོས་ར། སོ་ད་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ང་ཚོ་ཆུ་ཚོད་ཕྱེད་ཀ་མ་ཞིག་མི་འདུག་ཆུ་ཚོད་9་པ་ལ་སྒོ་རྒྱག་དགོས་རེད་ཡ། སོ་ཡ་དེ་ད་རང་རེད། སོ་ད་ལྟ་ངས་དེ་ཞིག་བཏང་འོ། ཨ་ནི་ཡ། ཚང་མ་ད་ད་ལྟ་ཁ་ལག་འགྲོ་ས་དེ་ཡོད་ནང་མི་མཉམ་དུ་ཡ། ད་ང་ཚོ་དེ་དཀའ་ངལ་དཀའ་ལས་འགྲོ་རྒྱ་དེ་ཡོད། ད་ལྟ་ཡ་ཚོང་ཡོད་མ་རེད། ད་མི་ཡོད་མ་རེད། ཡིན་ན་ད་དུས་ཚོད་པ་བདེ་བོ་ར། འོ་འདི་གི། ད་ད་ལྟ་སྟོན་དགོས་ཨ་ནོ་ཡུ་ཊུབ་པ་ད་ད་ལྟ་ང་འདི་ཐོན་ར་ཡ་ལས་སླ་པོ་མི་འདུག་ལས་ར་ཚང་མ། འོ་འདི་གི་ད་སྐུ་མཁྱེན་ཨ་ནི་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ལས་ར། ཨ་ནི་བརྙན་ཐུང་དེ་ལ་གང་མང་མང་གཟིགས་རོགས་བྱེད། ཤེར་མང་མང་བྱེད་རོགས་བྱེད་ར། ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཤེར་དེ་ཚོ་ད་མེན་ལ་ད་ལབ་དགོས་ཡ་ར་མི་འདུག་ཡིན་ནའི་ད་ལབ་བཞག་པ་ར། ཚང་མ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་སྐུ་མཁྱེན། ཨ་ནི་སབ་སི་ཀ་རའིབ་བྱེད་ཡ། ཨོ་ད་ད་ད་འདི་ཚང་མ་སྒོ་རྒྱག་རེད་ཡ། འདི་ཁོ་ར། ཤི། དེ་རེ་ད་ཡིན་ད། དེ་རེ་ད་ཡིན་ད་ཁ་མ་ར། ཁོ་ཡུ་ཊུབ་དེ་དང་ཁོ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཨ་ལོ། སྙིང་རྗེ་རྒྱབ་སྐྱོར་བྱེད་ཨ་ལོ། ཡུ་ཊུབ་པར་ད་བི་ཌིའོ་ད་ཡིན་ད་ཁ་མ་ར། ཁ་མ་ར་བི་ཌིའོ་ད་ཡིན་ད། ཡུ་ཊུབ་ད་ལ་ད་དེ་གར་ས། ཨེ་དེར་ད་བི་ཌིའོ་ད་ལ་ཡ་ཡ་མི་ལ་ཏིས་ཏེ་འོ་ད་ཡ་ཚེ་མ་ལ། ཨ་ཅག་ལ་ད། ད་ཡིན་ད་ལོ། ད་ད། ཡ། ད་ད་འོ་ར། The next day. ངའི་བརྙན་ཐུང་འདི་ལ་ད་ལྟ་ཁྱོད་ཚོ་གི་ད་བི་ཌིའོ་ད་ལྟ་ད་བཟོས་ནས་བྱས་ནས་ཉི་མ་གསུམ་འགྲོ་དུས་ཡ། ཉི་མ་གསུམ་ནང་ངས་བི་ཌིའོ་རེ་རེ་རེ་གསུམ་ད་ཡོད་ར་ད་ལྟ་ཡ། ཨ་ནི་ད་ལྟ་ཁྱོད་ཚོས་སབ་པོར་ཊི་ད་ལྟ་ད་ཡག་པོ་བྱས་ད་བྱས་འདུག་ར། ཡིན་ནའི་ད་ང་འདོད་པ་ཁེངས་ཡག་གི་ཅིག་ཡོད་ར། ད་ངས་ཉི་མ་གསུམ་ལ་དཀའ་ལས་རྒྱག་དགོས་ཅིག་ཡོད་ར། ཅིག་སྟོན་རྒྱུ་ཅིག་དཀའ་ལས་ད་ག་འདི་ལོར་ད་ང་ཡིན་ཚེ་ཀེམ་ར་ཡིན་འདི་ཁྱེར་ནས་ཅིག་གང་ཁག་པོ་འགྲོ་ཅིག་ཡོད་ར་ཧ་གི་ཡ། འོ་འདི་ལ་བས་ད་ང་རང་གི་དཀའ་ལས་དེ་ཧ་གོ་ར། དེ་ལ་ང་འབྲས་བུ་ད་ལྟ་རག་རྒྱུ་རུ་ཚོར་གྱི་མི་འདུག་ཡ། འོ་འདི་གི་ད་སེམས་ཤུགས་ཏིས་ཅིག་ག་ཌི་མོ་ཊི་ཝེ་ཊི་ཏིས་ཏིས་ཆག་ཡ་ཆག་ཡི་འདུག་ཡ། ཨ་ནི་ཅིག་ཡ་ད་བཟོས་ནས་ཆོ་མི་འདུག་འགྲོ་ཡ་ཨེ་འདི་རུ་བསམ་གྱི་འདུག་ཡ། དེ་འདྲ་མ་ལས་ཆེད་དུ་ར་ཨ་ནི་ཁྱོད་ཚོ་སྐུ་མཁྱེན་ལ་བི་ཌི་ཡོ་འདི་སབ་སི་ཀ་རའིབ་ཡག་པོ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་སྐུ་མཁྱེན་གང་མང་མང་བྱེད་རོགས་གྱིས་ད་ལན་ར། ད་ཚོང་རྒྱག་ས་ལས་དུ་དམིགས་བསལ་གྱི་ཅིག་སྟོན་རོགས་ཡོད་མ་རེད་ཡ། ནམ་རྒྱུན་གྱི་འགྲོ་སྟངས་འགྲོ་ད་ཨེ་འདི་འགྲོ་རང་འཇགས་རེད་ཡ། ད་ཁྱོད་ཚོ་ཚང་མ་ལ་ད་ག་འདི་ལོར་ད་གྷི་རི་ཊིང་བྱེད་མ་ཤི་མ། Happy New Year ལབ་ཅིག་འདི་མ་ཤི་ཡ། ད་དམིགས་བསལ་གྱི་ང་ཚོ་ལ་ཅིག་ཡོད་མ་རེད་ར། ཨ་ནི་སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ཁྱོད་ཚོ་ནང་མི་ཚང་མ་མཉམ་དུ་ཡ། ཐུགས་ལྷོད་ལྷོད་ངང་ལྟ་རོགས་གྱིས་ལབ་ར། ད་ལྟ་བི་ཌི་ཡོ་རྗེས་ལ་མང་པོ་སླེབས་ཡོད། ད་ལྟ་ངས་ཁྱོད་ཚོ་ལ་ང་རང་གི་ཀོན་ཊེན་ཊི་ཡོད། ད་ཁྱོད་ཚོ་གི་སཔོར་ཊི་ཡག་པོ་བྱེད་ན་ངའི་ཀོན་ཊེན་ཊི་ཡོད། ད་ཅིག་ཅམ་ཚ་ཏོ་ནས་བཟོས་ན་དེ་ང་རང་གི་ཅིག་ཨོ་ཀེ་ད་དོན་དག་འགྲུབ་པའི་རོགས་ཅིག་ཡོད་ར་ཡ། ད་ཁྱོད་ཚོ་གི་ང་རང་ད་ལྟ་ལབ་སོང་། ང་རང་ཅིག་ཡོད་ར། ང་རང་དཀའ་ལས་རྒྱག་རྒྱུ་ལ་དཔེ་འབྲས་བུ་ད་ལྟ་ཨེ་འདྲ་ཅིག་ང་རང་ཅིག་ཚོར་གྱི་མི་འདུག་ཡ་ར་རྒྱུ་རོ་ཡ། འོ་འདི་ཨ་ནི་ཀོན་ཊེན་ཊི་ཨེ་འདྲ་རུ་བཟོས་ན་ཨ་ནི་ད་ལྟ་ཆོ་མེད་རྒྱུ་ར་བསམ་གྱི་འདུག་འོ་འདི་བཟོས་ཐུབ་མི་འདུག་ཡ། སྐུ་མཁྱེན་ཁྱོད་ཚོ་བི་ཌི་ཡོ་འདི་གང་མང་མང་ལྟ་རོགས་གྱིས་ལན་ར། ཨ་ནི་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་གང་མང་མང་གིས་ཤེར་བྱེད་པ་ལ་དཔེ་ད་ངེད་ཀྱི་འབྲས་བུ་ང་ར་རག་བསམ་ན་ཨ་ནི་ངའི་ཀོན་ཊེན་ཊི་ཁྱོད་ཚོ་ལ་སྙིང་རྗེ་མོ་ནི་སྟོན་བ་ར། ཚང་མ་ལ་བསྐྱར་དུ་Happy New Year།